བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཟླ་བ་སྒྲོལ་མ་ཡིན། བོད་ཀྱི་བརྙན་འཕྲིན་ནས་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ལ་ལས་རིམ་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། ལས་རིམ་དེ་ངོ་སྤྲོད་མ་བྱས་གོང་ཐོག་མར་བོད་ཀྱི་ལོ་རྒྱུས་དང་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་ལྗོངས་ཐོག་ལ་ངོ་སྤྲོད་བྱེད་རྒྱུ་ཡིན་པས། ལྷན་རྒྱས་ལེགས་གསན་ཡོང་བ་ཞུ། བོད་འདི་འཛམ་གླིང་ས་ཁྲའི་དབང་དུ་བཏང་བ་ཡིན་ན། རྒྱ་གར་དང་བལ་ཡུལ་སོགས་ནས་བརྩིས་ན་བྱང་། ཀ་ཤི་མིར་དང་ཨབ་གྷ་ནི་སི་ཐན་སོགས་ནས་བརྩིས་ན་ཤར། ཤར་ཏུར་ཀི་སི་ཐན་དང་ཧོར་སོག་གི་ཡུལ་ནས་བརྩིས་ན་ལྷོ། རྒྱ་ནག་ཙི་ནའི་ཡུལ་ནས་བརྩིས་ན་ནུབ་ཏུ་གནས་ཤིང་། འཛམ་གླིང་ནང་མི་འགྲོ་བ་གནས་སའི་ས་མཐོ་ཤོས་དང་ཨེ་ཤེ་ཡ་ཆུ་ཆེན་མང་པོ་ཞིག་གི་འབྱུང་ཁུངས་ཡང་ཡིན། ཡོངས་གྲགས་སུ་ཕྱི་ལོའི་གོང་གི་བརྒྱ་ཕྲག་གཉིས་པའི་ནང་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་དབུ་བཙུགས་ཏེ། ཕྱི་ལོ་བརྒྱ་ཕྲག་དགུ་པའི་ནང་འུ་དུམ་བཙན་པོའི་བར་ལོ་གྲངས་1000་ལྷག་གི་རིང་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་ངང་དཔུང་སྟོབས་དང་མངའ་ཐང་ཆེ་གྲས་སུ་གྱུར་ཏེ། ཨེ་ཤེ་ཡའི་ཡུལ་གྲུ་གསུམ་ཆ་གཉིས་ལས་དབང་བསྒྱུར་ཐུབ་པ་བྱུང་ཡོད། དེ་ནས་ཕྱི་ལོ་བརྒྱ་ཕྲག་དགུ་པའི་ནང་བོད་ཀྱི་རྒྱལ་པོ་འུ་དུམ་བཙན་པོའི་སྐབས། བོད་སིལ་བུ་འཐོར་བ་ནས་ཆིག་སྒྲིལ་གྱི་ནུས་པ་དེ་ཉམས་ཏེ། ལུང་ཚན་སོ་སོར་རྒྱལ་པོ་རེ་དབང་བསྒྱུར་ནས། བོད་སྤྱི་ལ་དབང་བའི་རྒྱལ་པོ་ཞིག་མ་བྱུང་བར་ལོ་400་ཙམ་ཞིག་ལྷག་པ་རེད། དེ་ནས་ཕྱི་ལོ་1260་ནང་འགྲོ་མགོན་ཆོས་རྒྱལ་འཕགས་པས་ཆེན་པོ་ཧོར་དང་མཆོད་ཡོན་གྱི་འབྲེལ་བ་བཙུགས་ཏེ། བོད་ཆོལ་ཁ་གསུམ་ཡོངས་ལ་ཁྱབ་པའི་སྲིད་དབང་སླར་གསོ་གནང་འདུག་ཀྱང་། རིང་པོ་མ་སོང་བར་བོད་ཀྱི་མཐའ་མཚམས་དེ་ཚོ་ཡག་པོ་སྐྱོང་མ་ཐུབ་པ་དང་། སྡེ་སྲིད་ཕག་མོ་གྲུ་པ་དང་རིན་སྤུངས་གཙང་པ་སོགས་ཀྱི་སྐབས་ལ། བོད་ཀྱི་སྲིད་དབང་ལ་འགྱུར་བ་ཡང་ཡང་བྱུང་སྟེ། སྟོབས་ཤུགས་ཕྲན་བུ་ཉམས་ཞན་དུ་ཕྱིན་འདུག་ཕྱི་ལོ་1642་ལོར་༸གོང་ས་ལྔ་པ་ཆེན་པོས་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བཟུང་། རྒྱལ་བ་སྐུ་ཕྲེང་ན་རིམ་གྱིས་བོད་ཀྱི་ཆོས་སྲིད་གཉིས་ཀའི་དབུ་ཁྲིད་གནང་སྲོལ་བཙུགས་པ་ནས། བོད་ཀྱི་སྲིད་དབང་སྟོབས་ཤུགས་ལ་རྒྱ་གོང་བུ་གཅིག་དང་རྒྱ་སྐྱེད་ཤུགས་ཆེན་པོ་གནང་ཡོད། ཕྱི་ལོ་1751་ལོར་༸གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་སྐུ་དུས་སུ་བཀའ་ཤག་གི་ལམ་ལུགས་དབུ་བརྙེས་ཤིང་། དུས་རབས་20་པའི་དུས་འགོར་༸གོང་ས་13་པ་ཆེན་པོས་སྤྱི་ཁྱབ་རིམ་པའི་སྲིད་འཛིན་ལམ་ལུགས་དང་དམག་སྤྱི་ཁང་། གསེར་ཐམ་ལས་ཁུངས། རྒྱལ་རྩེའི་དབྱིན་ཇི་སློབ་གྲྭ་སོགས་གསར་འཛུགས་དང་། ཕྱི་ལོ་1912་ལོར་མན་ཇུ་གོང་མ་བོད་ནས་ཕྱིར་འབུད་དང་སྦྲགས། བོད་རང་བཙན་སྔར་མུས་གནས་ཐབས་སུ་ཕྱི་ལོ་1913་ལོར་བོད་སོག་ཆིངས་ཡིག་དང་། ཕྱི་ལོ་1914་ལོར་སིམ་ལའི་ཆིངས་ཡིག་སོགས་རིམ་པར་འཇོག་གནང་མཛད་ཡོད། སྟབས་མ་ལེགས་པ་ཞིག་ལ་ཕྱི་ལོ་1950་ཟླ་བ་10་པའི་ཚེས་7་ཉིན། རྒྱ་དམར་གྱིས་བོད་ཁམས་ཁུལ་གྱི་ས་གནས་མང་པོ་ཞིག་ནས་དུས་གཅིག་ཏུ་བཙན་འཛུལ་བྱས་པ་མ་ཟད། ཕྱི་ལོ་1951་ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་འོག་ཏུ་གྲོས་མཐུན་དོན་ཚན་17་ཟེར་བ་ཞིག་འཇོག་དགོས་བྱུང་སྟེ། ལོ་8་ཙམ་རིང་གནས་ཐབས་མཛད་ཀྱང་། རྒྱ་ནག་གཞུང་གིས་དབང་འཛིན་པའི་གྲོས་མཐུན་གྱི་དོན་ཚན་ཁག་ལ་བརྩི་མེད་དང་། བོད་མིར་དྲག་གནོན་མུ་མཐུད་བྱས་པའི་དབང་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་བཅས་གཡུལ་རྒྱལ་ལྷུན་རྩེ་རྫོང་དུ་བོད་གཞུང་སྤོ་བཤུད་དང་འབྲེལ། གྲོས་མཐུན་དོན་ཚན་17་བཙན་འོག་ཏུ་འཇོག་དགོས་བྱུང་བའི་གསལ་བསྒྲགས་བསྐྱངས། དེའི་རྗེས་བཙན་བྱོལ་དུ་ཕེབས་འབྱོར་བྱུང་མ་ཐག་རྒྱ་གར་གྲོང་ཁྱེར་ཏིས་པུར་དུ་ཕྱི་ལོ་1959་ཟླ་བ་4་པའི་ཚེས་18་ཉིན། གྲོས་མཐུན་དོན་ཚན་17་ཟེར་བ་དེ་ངོས་ལེན་མེད་པའི་ཡོངས་ཁྱབ་གསལ་བསྒྲགས་བསྐྱངས། བཙན་བྱོལ་བོད་གཞུང་རྒྱ་གར་དུ་གཞི་བཙུགས་པ་དང་མཉམ་དུ་ཡང་དག་པའི་དམངས་གཙོའི་ལམ་ལུགས་གསོལ་སྩལ་གནང་སྟེ། ཕྱི་ལོ་1960་ལོར་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་བསྐྱངས་པ་དང་། ཕྱི་ལོ་1961་ལོར་མ་འོངས་བོད་ཀྱི་རྩ་ཁྲིམས་སྙིང་དོན་དང་། ཕྱི་ལོ་1963་ལོར་བོད་ཀྱི་རྩ་ཁྲིམས་ཡོངས་ཁྱབ་གསལ་བསྒྲགས་གནང་། ཕྱི་ལོ་1991་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་སུ་བསྒྱུར་གནང་མཛད་པ་ལྟར། སྤྱི་འཐུས་སྐབས་11་པས་གཏན་ལ་ཕབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཕྱི་ལོ་1991་ཟླ་བ་6་པའི་ཚེས་28་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་སྩལ་བ་བཅས་ལ་བརྟེན་ནས། བཙན་བྱོལ་བོད་གཞུང་འདི་གཞི་རྩའི་ཁྲིམས་ཡིག་ཡོད་པའི་དེང་རབས་དམངས་གཙོའི་འགྲོ་ལུགས་དང་མཐུན་པ་ཞིག་ཏུ་བསྒྱུར་གནང་མཛད། ཕྱི་ལོ་2001་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱས་ཏེ། མང་གཙོའི་འཕེལ་རིམ་ནང་མདུན་སྐྱོད་ཆེན་པོ་ཞིག་བྱུང་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་ན་རིམ་གཞུང་གི་འགན་འཛིན་དང་རྒྱལ་ཁབ་ཀྱི་དབུ་འཛིན་ཡིན་པའི་ཆ་རྐྱེན་བསྐྲུན་ཡོད་ཀྱང་། ད་ཆ་མང་གཙོའི་འཕེལ་རིམ་ཡོངས་སུ་རྫོགས་པའི་ཆེད་དང་། བོད་མི་རྣམས་གང་ཟག་གཅིག་ལ་བརྟེན་མི་དགོས་པ་འཕྲལ་ཕུགས་རྒྱུ་མཚན་མང་པོ་ཞིག་གཟིགས་ཏེ། ཕྱི་ལོ་2011་ཟླ་བ་3་པའི་ཚེས་14་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་བཞེས་རྒྱུ་མིན་པ་དང་། འབྱུང་འགྱུར་ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་འགོ་ཁྲིད་མང་ཚོགས་ཀྱིས་འོས་འདེམས་བྱས་པའི་ལས་ཀྱི་སྣེ་མོ་བ་རྣམས་ཀྱིས་བྱེད་དགོས་པ་དང་། དེའི་རྗེས་བཅའ་ཁྲིམས་ཀྱི་སྒྲོམ་གཞི་བསྐྱར་བཅོས་དགོས་པའི་བཀའ་སྤྱི་ལྡོག་མེད་གྲོས་ཚོགས་སུ་ཕེབས་པ་ལ། བསྐྱར་དུ་དགོངས་བཞེས་ཡོང་བའི་གསོལ་བ་བཏབ་ཀྱང་ཞལ་བཞེས་མ་གནང་བར་ཕྱིར་ལོག་བྱུང་བ་དང་། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་ནས་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཛད་ཁུར་སྐྱོང་བཞེས་ཡོང་བའི་གསོལ་འདེབས་ཞུས་ཀྱང་ཞལ་བཞེས་མ་གནང་བ་བཅས་ལ་བརྟེན། བཀའ་དགོངས་དང་ལེན་མ་ཞུས་ཐབས་མེད་དུ་གྱུར་ཏེ། སྤྱི་འཐུས་ལྷན་ཚོགས་སྐབས་14པའི་ཚོགས་དུས་འཕར་མ་ཞིག་འཚོགས་ནས་བཅའ་ཁྲིམས་བསྐྱར་བཅོས་བྱས་པ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་དེ་ཉིད་མངའ་དབང་ལྡན་པའི་བོད་མི་ཡོངས་ཀྱི་ཁྲིམས་མཐུན་གྱི་དབང་ལྡན་འཛིན་སྐྱོང་པ་དང་། ངོ་ཚབ་ཡིན་པའི་ངོ་བོ་རྒྱུན་སྐྱོང་ཐོག་༸གོང་ས་མཆོག་གི་སྲིད་ཕྱོགས་ཀྱི་འགན་དབང་ཁག་འོས་འདེམས་བྱས་པའི་འགོ་ཁྲིད་ཚོར་བསྩལ་ཏེ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མང་གཙོ་མཚན་ཉིད་ཚང་བ་ཞིག་ཏུ་བསྒྱུར་གནང་མཛད་པ་རེད། ད་རིང་ཉི་མ་འདི་དངོས་གནས་ང་རའི་མི་ཚེ་ནང་གི་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ལབ་པ་ནང་བཞིན་ཅིག་ཡང་འདི་ཡའི་རིང་ནས་སྙིང་དུ་བརྣག་བསྡད་པ་ཅིག་ད་དེ་རིང་དངོས་སུ་འགྲུབ་པ་རེད། སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས། བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དམངས་གཙོ་ཟེར་ཡ་དེ་ང་ཚོ་དངོས་གནས་ལ་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་སོང་།